མཐོང་གི་འདུག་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 ལགས་སོ། ད་རྒན་ལགས་ཀྱི་རྗེས་ལ་དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཡ་རེད་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡ་བྱས་དེ་མ་རེད། འོ་དེ་དེ་རིང་ང་ཚོ་ལ་བཏགས་དྲུག་སྦྱང་ཡ་ད་གོ་ས་སོ་ཨ་དེ་དྲུག་ལ་བཏགས་དྲུག་ཨོ་རྒན་ལགས་སྐད་གོ་གི་འདུག་ཨ། གོ་གི་འདུག་གོ་གི་འདུག་ལགས་སོ། གོ་གི་འདུག་ཨོ་ངའི་རྗེས་ལ་ཀློག་ཤོག་ཨ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ཨོ་འགོ་ནས་གཅིག་ཡིན་ད། འདི་ཏོག་ཙམ་མ་འདྲ་བ་རེད་ད། འདི་ཏོག་ཙམ་མ་འདྲ་བ་ཅིག་རེད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། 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 བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ཨོ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ཨོ་ད་དེ་ཚོ་ཚང་མ་གི་ཅིག་སྒྲ་གདངས་དཔེ་འདྲ་བོ་རེད། སྒྲ་གདངས་ཏོག་ཏོག་ཙམ་མ་གཏོགས་ཁྱད་པར་ཡོད་མ་དེ་ཏོག་ཙམ་མ་འདྲ་བོ་འདུག་ཨ། ཟ་ལ་བཏགས་ཟླ། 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 ཨོ་ཡ། འགོ་ནས་གཅིག་ཡིན་ད། ཀ་ལ་བཏགས་ཀླ། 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 ག་ལ་བཏགས་གླ། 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 བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ཨོ་ཁེ། ད་ང་ལྟ་ཡིན་ད། ཨོ་ང་ཚོ་བསྟན་འཛིན་སངས་རྒྱས། བསྟན་འཛིན་སངས་རྒྱས་གཅིག་ཡིན་ད། བསྟན་འཛིན་སངས་རྒྱས། བསྟན་འཛིན་སངས་རྒྱས་བཀྲ་ཤིས་བདེ་ལེགས། བསྟན་འཛིན་སངས་རྒྱས་ཁ་པར་ཁ་ཕྱེ་ཡ། གཞན་པ་ཚང་མ་མ་ཁ་པར་ཁ་ཕྱེ་ད། ཨོ་བསྟན་འཛིན་སངས་རྒྱས། བསྟན་འཛིན་སངས་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སངས་རྒྱས་བདེ་པོ་ཡིན་པ། ཨོ། ཡ་ཡ། བསྟན་འཛིན་སེང་གེ་གཅིག་ཀློག་ཨ། བསྟན་འཛིན་སེང་གེ་རྒན་ལགས་ངས་ལབ་རྒྱུ་དོན་དག་ལབ་རྒྱུ་དེ་ཤེས་སོང་ངས། ཡག་པོ་ཤེས་མ་སོང་། ཡག་པོ་ཤེས་མ་སོང་ངས། མེད། ཨོ་གལ་ཡོད་མ་རེད། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། རྒན་རང་ཀློག་སྟངས་མ་ཤེས་ན་ངས་ཀློག་རོགས་བྱའོ། རོགས་པ་བྱའོ། ཨོ་ཙི་ས། ཨོ་ཡ་དེ་ད་ཡག་པོ་ཆགས་སོང་། དེ་ཡ་བསྟན་འཛིན་སེང་གེ་ཡིན་ད། ཨོ་བསྟན་འཛིན་སེང་གེ་ཡག་པོ་ལྟ། ལས་སླ་པོ་ཡོད་རེད། ལམ་སང་ཤེས་ཀྱི་རེད་ཡ། དེ་ཀློག་ད། ཀ་ལ་བཏགས་ཀླ། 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 ཨོ་ད་ག་རང་ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། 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 ག་ལ་བཏགས་གླ། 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 བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ས་ལ་བཏགས་ས་མ་རེད་ད། ས་ལ་བཏགས་སླ། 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 ཨོ་དེ་ཚོ་ཚང་མ་སླ་སླ་སླ་འདྲ་བོ་རྐྱང་རྐྱང་རེད་འདུག་ཨ། ཅིག་སྒྲ་གདངས་དཔེ་འདྲ་བོ་ཡོད་རེད། སླ་སླ་སླ། དེ་ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། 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 ཨོ་ད་དེ་ཅིག་ཀློག་ད། ཀ་དང་པོ་དེ་དེ་ཀ་རེད་འདུག་ཨ། དེ་ཀ་ལ་བཏགས་ཀ། ཀ་ལ་བཏགས་ཀླ། ག་ཡ་བཏགས་གླ། ག་ཡ་བཏགས་མ་རེད། ལ་བཏགས་ལ་བཏགས། ག་ལ་བཏགས། ག་ལ་བཏགས་གླ། ཨོ་དཔེ་ཡག་པོ། ད་ག་རང་དེ་བ་རེད་འདུག་ཨ། ད་ག་འདྲ་སེ་ཀློག་དགོས་རེད། བ་ལ་བཏགས། བ་ལ་བཏགས་བླ། དཔེ་ཡག་པོ་དེ། ར་ཡ་བཏགས་རླ། དཔེ་ཡག་པོ་དཔེ་ཡག་པོ། ད་དེ། ས་ལ་བཏགས་སླ། ད་ག་རང་ད་ག་རང་དཔེ་ཡག་པོ་འདི། ས་ལ་བཏགས་སླ། ཨོ་ད་འདི་ལ་མ་རེད་ད། ཟ་ལ་བཏགས་སྡ། ས་ལ་བཏགས་སྡ། ཟ་ལ་བཏགས་སྡ། ས་ལ་བཏགས་སྡ། ཨོ་ཡ། དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་སེང་གེ་དེ་རིང་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སེང་གེ་མགོ་ནས་ང་ཀློག་བཅུག་གི་ཡིན་ད། དེའི་རྗེས་ལ་དང་པོ་ཡ་བསྟན་འཛིན་སྐལ་བཟང་གཅིག་ཀློག་ཨ། བསྟན་འཛིན་སྐལ་བཟང་། ཨོ་བསྟན་འཛིན་སྐལ་བཟང་། ཨོ་བསྟན་འཛིན་སེང་གེ་དེ་རིང་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སེང་གེ་ད་དུང་མགོ་ནས་ང་གཅིག་ཀློག་བཅུག་གི་ཡིན་ད། ཡ། དེའི་རྗེས་ལ་ང་ཚོ་བུ་གཅིག་རྗེས་ལ་བུ་མོ་གཅིག་བྱས། དེ་འདྲ་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། གྲ་སྒྲིག་བྱེད་ཨ། བསྟན་འཛིན་ཀུན་བཟང་བཀྲ་ཤིས་བདེ་ལེགས། སྐད་ལ་སྐད་གོ་འདུག་བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བསྟན་འཛིན་སྐལ་བཟང་ཁ་པར་བཀག་བཀག་བཞག་བཀྲ་ཤིས་བདེ་ལེགས། ཨོ་བདེ་པོ་ཡིན་པ། བདེ་པོ་ཡིན། ལགས་སོ། དེ་ཤེས་སོང་ཡ། རྒན་ལགས་ལབ་རྒྱུ་དེ་ཤེས་སོང་ཡ། ཤེས་སོང་། ཡ་ཡ། དེ་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཨ། ཨོ་འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ཁ་ལ་བཏགས་ཀླ། ག་ལ་བཏགས་ག། ག་ལ་བཏགས་ག། ག་ལ་བཏགས་གླ། ག་ལ་བཏགས་གླ། ཨོ། བ་ལ་བཏགས་བླ། ཨོ། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ཨོ། ཟ་ལ་བཏགས་སྡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། མགོ་ནས་ཅིག་འདི་ཅིག་ཀློག་ད། ཟ། ཟ་ལ་བཏགས་སྡ། ཨོ་འདི། ས་ལ་བཏགས་སླ། དཔེ་ཡག་པོ། ར་ལ་བཏགས་རླ། ཨོ། བ་ལ་བཏགས་བླ། Good. ཁ་ལ་བཏགས་ཁ། ག། ག་ལ་བཏགས། ག་ལ་བཏགས་གླ། ག་ལ་བཏགས་གླ། དེ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་ཆོས་ཀུན་བཟང་ཡག་པོ་ཤེས་སོང་། ཨོ། ཡ་ཡ། བསྟན་ཆོས་ཀུན་བཟང་གཅིག་ཀློག་ཡིན་ད། ཨོ་འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ག་ལ་བཏགས་གླ། ཨོ། པ་ལ་བཏགས་པླ། བ་ལ་བཏགས་བླ། བ་ལ་བཏགས་བླ། ཨོ། ར་ལ་བཏགས་རླ། ཨོ་ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ནོ། ས་ལ་བཏགས་སླ། ཨོ་ས་ལ་བཏགས་སླ། ས་ད་བཏགས། ས་ད་བཏགས་སྡ། ཟ། ཟ་ལ་བཏགས། ཟ་ལ་བཏགས། སྡ། སྡ། ཨོ་འདི་གཅིག་པོ་མ་འདྲ་བོ་འདྲ་འདུག་བ། ཏོག་ཙམ་མ་འདྲ་བོ་འདྲ། ཟ་ལ་བཏགས་སླ་མ་རེད་ད། དེ་ཟ་ལ་བཏགས་སྡ། ཟ་ལ་བཏགས་སྡ། ཟ་ལ་བཏགས་སྡ། ཟ་ལ་བཏགས། ས་ད་བཏགས་སྡ། འདི་མགོ་ནས་ཅིག་ཀློག་དང་། ཟ་ལ་བཏགས། ཟ་ལ་བཏགས་སྡ། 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 དཔེ་ཡག་པོ། དཔེ་ཡག་པོ། ཨོ་མཐའ་མ་དེ་མ་གཏོགས་དཔེ་ཡག་པོ་ཀློག་སོང་། བསྟན་ཆོས་ཀུན་བཟང་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཀེ། ད་བུ་མོ་ཅིག་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། སྣང་གསལ་འཇིགས་མེད་ཀྱི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་ལེགས་ལྡན་སྣང་གསལ་འཇིགས་མེད་ཀྱི་རྗེས་ལ་ཀློག་ཡིན་ད། ཡ་ཡ། ད་ལྟ་བསྟན་འཛིན་ལེགས་ལྡན་ཁ་པར་ཁ་བརྒྱབ། ཡ་ཡ། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། ཡག་པོ་ཤེས་སོང་ཡ། ཡག་པོ་ཤེས་སོང་། ཡ་ཡ། ད་རང་གཅིག་ཀློག་ཡིན་ད། སྐད་ཆེན་པོ་བྱས་ནས། ཨོ་འདི་ཀློག་ད། ཀ་ལ་བཏགས་ཀླ། དཔེ་ཡག་པོ། ག་ལ་བཏགས་གླ། ཨོ། བ་ལ་བཏགས་བླ། ཨོ། ར་ལ་བཏགས་རླ། དཔེ་ཡག་པོ། ས་ལ་བཏགས་སླ། ཨོ། ཟ་ལ་བཏགས་སྡ། དཔེ་ཡག་པོ། འདི་ག་རེ། ར་ལ་བཏགས་རླ། འདི། ག་ལ་བཏགས་གླ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། སྣང་གསལ་འཇིགས་མེད་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན། ཨོ་བསྟན་འཛིན་ལེགས་ལྡན་ཡག་པོ་ཤེས་སོང་། ཡ་ཡ། བསྟན་འཛིན་ལེགས་ལྡན་ཅིག་ཀློག་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་སྐད་ཆེན་པོ་ཀློག་ཨ། རང་སྐད་ཏོག་ཙམ་ཆུང་ཆུང་གོ་འདུག་ད་ང་ཚོ་དེ། ཡ་འདི་ག་རེ། ཀ་ལ་བཏགས་ཀླ། ཀ་ལ་བཏགས། ཀ་ལ་བཏགས་ཀླ། ཨོ་ཀླ་ཀློག་ད། ཀ་ལ་བཏགས་ཀླ། ཀ་ལ་བཏགས། ཨོ་ཀ་ལ་བཏགས་ཀླ། དེ། ག་ལ་བཏགས་གླ། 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 ཨ་དེ། ག་ལ་བཏགས། ག་ལ་བཏགས་གླ། བ། བ་ལ་བཏགས་བླ། བ་ལ་བཏགས་བླ། ཨ་འདི། ར་ལ་བཏགས་རླ། ཨ་ར་ལ་བཏགས་རླ། དེ། ས་ལ་བཏགས་སླ། ཨ། དེ། ས། ཟ་ཟ་ཟ། ཟ་ལ་བཏགས་ཟླ། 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 བསྟན་འཛིན་ལེགས་ལྡན། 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 བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན་དེ་སྐད་ཆ་བཤད་ད། བསྟན་འཛིན་ལེགས་ལྡན། ཧ་ལོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་སྐད་ཡག་པོ་གོ་མི་འདུག་ད། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་ལེགས་ལྡན་ག་རེ་རང་ཁ་པར་བེད་སྤྱོད་བྱེད་ཀྱི་ཡོད། གློག་ཀླད་བེད་སྤྱོད་བྱེད་ཡོད། ཀམ་པུ་ཊར་རེད་ར། ཁོ་གི་སྐད་ཆུང་ཆུང་དཔེ་རྒྱག་ཁོ་རང་། བསྟན་འཛིན་ལེགས་ལྡན་ཡང་ན་མིན་ན། བསྟན་འཛིན་ལེགས་ལྡན་དང་འདི་ཀམ་པུ་ཊར་གཉིས་བལྟས་ཚེ་ཅིག་བར་ཐག་རིང་པོ་མ་རེད་བ། འཁྲིས་འཁྲིས་ལ་ཡོད་རེད། ཧ་ལོ། ཨ་ལ་རྒྱམ་ལེ། བསྟན་འཛིན་ལེགས་ལྡན། གལ་ཡོད་མ་རེད། གལ་ཡོད་མ་རེད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཁ་པར་བལྟས་ཚེ་ཁ་རྒྱག་བ། བསྟན་འཛིན་ལེགས་ལྡན་རྗེས་ལ་གལ་ཡོད་མ་རེད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ཨོ་ཡ། བསྟན་འཛིན་ལེགས་ལྡན་བལྟས་ཚེ་གོ་བ། ད་དེའི་རྗེས་ལ་སུ་རེད། ཀུན་དགའ་དེ་འདྲ། ཀུན་དགའ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་ཤག་ཨོ་ཡ། བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་དེ། ཡག་པོ་ཤེས་སོང་། ཡ་ཡ། ད་ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་སྐད་ཆེན་པོ་ཀློག་ཨ། ཡ། འདི་ཀློག་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། དཔེ་ཡག་པོ། ལ་ཀ་བཏགས་ལྐ། ཨོ། ལ་ཀ་བཏགས་ལྐ། ཨོ། ལ་པ་བཏགས་ལྤ། ཨོ། ལ་ག་བཏགས་ལྒ། ནོ་ནོ་ནོ་ནོ། ཀ་ལ་བཏགས། ཀ་ལ་བཏགས། དེ་གོ་ནས་ད། ཀ་ལ་བཏགས། ཀ་ལ་བཏགས་ཀླ། ཨོ། ཁ་ལ་བཏགས་ཁླ། དཔེ་ཡག་པོ། བ་ལ་བཏགས་བླ། བ་ལ་བཏགས་བླ། འོ་དེ། ར་ར་རེད་འདུག་ཨ་ནི་ག་འདྲས་ཀློག་གི་རེད། ར་ལ་བཏགས་རླ། ར་ལ་བཏགས་རླ། དེ། ས་ལ་བཏགས་སླ། དེ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། ས་ལ་བཏགས་ཟླ། ཟ་ལ་བཏགས་ཟླ། ས་ལ་བཏགས་ཟླ། དཔེ་ཡག་པོ་ཀློག་སོང་། མགོ་ནས་ཅིག་ཀློག་ད་ཡ། དེ་རང་མགོ་ནས་ཅིག་ཀློག་ཨ། ས་ཀ་བཏགས་སྐ། ཨོ། མགོ་ནས་མགོ་ནས། ཀ་ལ་བཏགས། ཀ་ལ་བཏགས། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། དེ། ཁ་ལ་བཏགས་ཁླ། ཨོ། དཔེ་ཡག་པོ་དེ། ཕ་ལ་བཏགས་ཕླ། ག་ལ་བཏགས་གླ། དཔེ་ཡག་པོ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ས་ལ་བཏགས་ཟླ། ཟ་ལ་བཏགས་ཟླ། ས་ལ་བཏགས་ཟླ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་མགོ་ནས་ཡག་པོ་ཕྱིན་ད། ཀུན་དགའ་རྣམ་རྒྱལ། ད་དེའི་རྗེས་ལ་མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་། ཨོ། མཁའ་འགྲོ་ཚེ་རིང་སྐད་གོ་འདུག་རྒན་ལགས་སྐད་གོ་འདུག་ཨོ། སྐད་གོ་འདུག་ཨོ་ལགས་སོ། མཁའ་འགྲོ་ཚེ་རིང་གཅིག་ཀློག་ཨ། དེ་ཡ་དེ་ཀློག་དང་། ཀ་ལ་བཏགས་ཀླ། ཨོ། ཁ་ལ་བཏགས་ཁླ། ཨོ། པ་ལ་བཏགས་པླ། ཨོ། ར་ལ་བཏགས་རླ། ཨོ། ས། ས་ལ་བཏགས་སླ། ཧ་ལོ། ས་ལ་བཏགས་སླ། ཨོ། ས་ལ་བཏགས་སླ། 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 དེ་གཅིག་ཀློག་དང་། ས་ལ་བཏགས་སླ། ཨོ། པ་ལ་བཏགས་པླ། ཨོ། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་བསྟན་འཛིན། ཨོ་དེ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ཡིན་ད། བསྟན་འཛིན་སྟོབས་རྒྱལ་ཡག་པོ་ཤེས་སོང་ངས། ཡག་པོ་ཤེས་སོང་། ཡ་ཡ། ད་དེ་ག་རེ། ཀ་ལ་བཏགས་ཀླ། ཨོ། དཔེ་ཡག་པོ། ག་ལ་བཏགས་གླ། ཨོ། བ་ལ་བཏགས་བླ། ཨོ། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ཨོ། ས་ལ་བཏགས་སླ། ཟ་ལ་བཏགས། ཟ་ལ་བཏགས་ཟླ། ས་ལ་བཏགས་སླ། ཟ་རེད་འདུག་ཨ། དེ་ཟ་ལ་བཏགས་ཟླ། ས་ལ་བཏགས་སླ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་དེའི་རྗེས་ལ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད་ཡག་པོ་ཤེས་སོང་ཨེ། ཨོ་ཤེས། ཨོ་ཡ་བསྟན་འཛིན་དགའ་སྐྱིད་ཀློག་ཡིན་ད། འདི་ཀློག་ད། ཀ་ལ་བཏགས་ཀླ། ཁ་ལ་བཏགས་ཁླ། འདི་ག་རེ་བ་རེད་འདུག་ཨ་ནི་ག་འདྲ་སེ་ཀློག་དགོས་རེད། ཏོག་ཙམ་སྒུག་ཨ། བསྟན་འཛིན་དགའ་སྐྱིད་འདི་ཁ་པར་ཁ་བཀག་ཤག་རང་ཁ་པར་ཁ་བཀག་ཤག་སྐད་གོ་གི་མི་འདུག་བསྟན་འཛིན་དགའ་སྐྱིད་སྐད་གོ་གི་མི། བསྟན་འཛིན་དགའ་སྐྱིད། ཁ་གི་ལ། ཨོ་ད་རང་ད་གིན་སྔོན་ནས་རང་ཁ་པར་བཀག་བཀག་འདུག་ཨ། ང་ཚོ་སྐད་གོ་གི་མི་འདུག་ད་འདི་ཀློག་ཨ། འདི་ཀློག་ཨ། འདི་དང་པོ་ནས་ཀློག་ད། འགོ་ནས་ཅིག་ཀློག་ཡིན་ད། ཀ་ལ་བཏགས་ཀླ། དཔེ་ཡག་པོ། ཁ་ལ་བཏགས་ཁླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། ཟ་ལ་བཏགས་སྡ། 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 ཨོ་ཡ་དེ་ཅིག་ཀློག་ད། ས་ལ་བཏགས་སླ། འདི། ར་ལ་བཏགས་རླ། འདི། བ་ལ་བཏགས་བླ། འདི། ཁ་ལ་བཏགས་ཁླ། འདི། ཀ་ལ་བཏགས་ཀླ། འདི། ས་ལ་བཏགས་སྡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཁེ། ད་དེའི་རྗེས་ལ་སྣང་གསལ་འཇིགས་མེད་བྱས། དེའི་རྗེས་ལ་སུས་ཀློག་མེད། གཞན་པ་ཚང་མ་ཀློག་ཚར་རེད། ཨོ་གཞན་པ་ཚང་མ་ཀློག་ཚར་སོང་། སུ། ང་ཀློག་མ་སོང་། ཨོ་ད་རང་གཅིག་ཀློག་ཡིན་ད། སུ་རེད། ངས་མཐོང་ཡང་མཐོང་གི་མི་འདུག་ཡ་རང་གཅིག་ཀློག་ཨ། དེ་རང་ཀློག་ཨ། འདི་ཀློག་ད། འདི་ག་རེ། ཧ་ལོ། འདི་ད་ཀློག་ངས་ཀློག་མ་སོང་ན་ངས་འདི་སུ་རེད། སུ་རེད། སུས་ཀློག་མེད། སུས་ཀློག་མེད། ལག་པ་བརྐྱངས་ད། ང་ཧ་གོ་གི་ཡོད། སུ་ཀློག་མ། སུ་ཀློག་མ་སོང་། ཡ་བསྟན་ཆོས་ཀུན་བཟང་ཡིན་ད། སུ་ཀློག་མ་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་རེད་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཡིན་ད། ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་ཅིག་ཀློག་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་གོ་འདུག་ཨེ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཁ་པར་ཁ་བཀག་ཤག་ཁ་པར་ཁ་བཀག་ཤག་ཁ་པར། ཨོ་ཡ་ད་རང་མགོ་ནས་ཀློག་ཨ། ད་གིན་རང་ཁ་པར་ཁ་བཀག་ཤག་ཡ་འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ཁ་ལ་བཏགས་ཁླ། ཨོ། བ་ལ་བཏགས་བླ། ཨོ། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ཨོ། ཟ་ལ་བཏགས་སྡ། ཟ་ལ་བཏགས་སྡ། དཔེ་ཡག་པོ་ཀློག་སོང་། དེ་ཅིག་མགོ་ནས་ཅིག་ཀློག་ད། ར་ལ་བཏགས་རླ། ར་ལ་བཏགས་རླ་དེ། བ་ལ་བཏགས་བླ། ཨོ་འདི། ས་ལ་བཏགས་སྡ། ཨོ་ཡ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་གཞན་པ་ཚང་མ་ཀློག་ཚར་ཡིན་པ། ཀློག་མ་ཚར་མཁན་མེད་ཡ། གཞན་པ་ཚང་མ་ཀློག་ཚར་རེད། ད་ང་དེ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་གཅིག་ཀློག་བཅུག་ཡིན་ད། བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། ཧ་ལོ། བསྟན་འཛིན་སེང་གེ་ག་པར་འགྲོ་སོང་། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ག་པར་བརླག་ཡིན་ན། བསྟན་འཛིན་སེང་གེ། ཧ་ལོ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ད། ཨོ། ད་བསྟན་འཛིན་སེང་གེ་ཡོད་ས་མ་རེད། གལ་མི་འདུག་ཡ་ཡ། ད་ང་ཚོ་འདི་རྗེས་ལ་ཅིག་ཨོ་བསྟན་འཛིན་སེང་གེ། ཨོ། བསྟན་འཛིན་སེང་གེ་ག་པར། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ག་པར་འགྲོ་ཡིན། ཨོ། ད་འཛིན་གྲྭ་ཚོགས་བསྡད་པའི་སྐབས་སུ་ཡག་པོ་ཞིག་ཉན་མ་གཏོགས་གཞན་པ་ཡང་ཤེས་ཀྱི་མ་རེད་ད། ཡར་མར་རྒྱུགས་བསྡད་ར། ཡ་བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ཨ། ཁ་པར་ཁ་ཕྱེ་ཨ། མགོ་ནས་ཅིག་ཀློག་ཨ། རང་མགོ་ཚོས་ས། ད་གིན་དཔེ་ཡག་པོ་ཀློག་ས་རང་། ཨོ་ཡ། དེ་ཅིག་དེ་ག་རེ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀ། དེ་ཀ་འདུག་ཨ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཨོ་འདི། ཁ་ལ་བཏགས་ཁླ། ཨོ། བ་ལ་བཏགས་བླ། ཨོ། ར་ལ་བཏགས་རླ། ར་ར་ར་ལ་བཏགས། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ཨོ། ཟ་ལ་བཏགས་སྡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སེང་གེ་དེ་རིང་དཔེ་ཡག་པོ་ཀློག་སོང་ད། ཐུགས་རྗེ་ཆེ། ཡ་ཡ། ད་རང་ཁ་པར་ཁ་རྒྱག་པ། ཨོ་ཡ། ད་འདིའི་རྗེས་ལ། ང་ཚོ་དེའི་སློབ་ཚན་འདི་འགྲོ་ཡིན་ད། ཨོ་ཡ། ད་འདི་ཚོ་ཚང་མ་ང་ཚོ་སྦྱངས་ཚར་བ་རེད་ད། དེ་འདི་ཚོ་ཚང་མ་ཀ་ལ་བཏགས་ཀླ་ད་ལྟ་ཀློག་ཚར་སྦྱངས་ཚར་ཡིན་པ། ད་འདི་ཚོ་ལ་ན་རོ་རྒྱག་རེད། ན་རོ་དང་ཞབས་ཀྱུ་དང་དབྱངས་འདི་ཚོ་རྒྱག་རེད། གོ་ཚོད་སོང་ཨ། ཨ་ནི་ཁ་ཤས་ཁ་ཤས་ལ་དེ་རྗེས་འཇུག་འདུག་བ། རྗེས་འཇུག་ཡ། དང་པོ་ཚང་མ་ཁ་པར་ཁ་ཕྱེ་ཡ། ཁ་པར་ཁ་ཕྱེ་ནས་ངའི་རྗེས་ལ་ཅིག་ཀློག་ཨ། རྒན་ལགས་ཀྱི་རྗེས་ལ་ཅིག་ཀློག་ཨ། དེ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཨ་ཡ། ཡ། ཨོ་ཡ། གཞན་པ་ཚང་མ་ཁ་པར་ཁ་ཕྱེ་ཡིན་པ། བསྟན་འཛིན་ལེགས་ལྡན་ཁ་པར་ཁ་ཕྱེ་ལེགས་ལྡན་ཡིན་ད། དགའ་སྐྱིད། བསྟན་འཛིན་དགའ་སྐྱིད་དེ་མང་པོ་ཁ་ཁྲིད་ཁྲིད་ལ་མ་བཞག་དེ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་དེ་འདི་ཁ་ལ་མ་སྦྱར་ར། ཁ་ལ་སྦྱར་ར་སྐད་ཆེན་པོ་གོ་འདུག་འོ་དེ་ཁ་ལ་མ་སྦྱར་ར། འོ་དེ། Good. བསྟན་འཛིན། ཡ་ཡ། ད་དེ་ཅིག་རྒན་ལགས་རྗེས་ལ་ཀློག་ཨ། ཀ་ལ་བཏགས་ཀླ། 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 ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། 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 ཀ་ལ་བཏགས་ཀླ། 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 ལ་ན་རོ་ཀློ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ལ་ན་རོ་ཀློ། ཀླ་ཀློ། ཀླ་ཀློ། ག་ལ་བཏགས་གླ། ལ་ཞབས་ཀྱུ་ཀླུ། ག་ལ་བཏགས་ཀླ། ལ་ཞབས་ཀྱུ་ཀླུ། བ། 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 གླུ་བ། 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 བ་ལ་བཏགས་བླ། བ་ལ་བཏགས་བླ། མ། བ་ལ་བཏགས་བླ། བླ་མ། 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 ར་ལ་བཏགས་རླ། ག་རླག་ར་ལ་བཏགས་རླ། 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 ག་རླག་པ། པ། བརླག་པ། པ། བརླག་པ། བརླག་པ། ས་ལ་བཏགས་སླ། ས་ལ་བཏགས་སླ། པ་ན་རོ་པོ། པ་ན་རོ་པོ། སླ་པོ། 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 ཟ་ལ་བཏགས་ཟླ། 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 བ། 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 ཟླ་བ། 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 ག་ལ་བཏགས་གླ། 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 ཆ། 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 གླ་ཆ། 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 ཨོ། ས་ལ་བཏགས་སླ་ན་རོ་སློ། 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 ང་། ང་། སློབ་མ། སློབ་མ། མ། ག་ལ་བཏགས་གླ་ན་རོ་གློ། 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 བ། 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 གློ་བ། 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 ཨོ་ཡ། ཨོ་སྐད་ཚ་བ། སྐད་ཚ་བོ་ཞེ་པོ་འདུག་སྐད་དཔེ་མང་པོ་འདུག་སྐད། ཨོ་ཡ། ད་འགོ་ནས་ཅིག་འགོ་ནས་རྒན་ལགས་ཐེངས་མ་གཅིག་ཀློག་ཡིན་ད། དེ་རྗེས་ལ་རང་ཚོ་རྗེས་ལ་ཀློག་ཡིན་ད། ཐེངས་མ་གཅིག་ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། ཀླ་ཀློ། ག་ལ་བཏགས་གླ་ཞབས་ཀྱུ་གླུ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། བ། གླུ་བ། གླུ་བ། བ་ལ་བཏགས་བླ། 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 མ། མ། བླ་མ། བླ་མ། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་ རླག་པ། པ། བརླག་པ། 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 ས་ལ་བཏགས་སླ། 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 པ་ན་རོ་པོ། པ་ན་རོ་པོ། སླ་པོ། སླ་པོ། ཟ་ལ་བཏགས་ཟླ། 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 བ། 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 ཟླ་བ། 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 ག་ལ་བཏགས་གླ། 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 ཆ། ཆ། གླ་ཆ། གླ་ཆ། ས་ལ་བཏགས་སླ་ན་རོ་སློ། ས་ལ་བཏགས་སླ་ན་རོ་སློ། མ། མ། སློབ་མ། སློབ་མ། ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་ག་ལ་བཏགས་གླ་ན་རོ་གློ། བ། བ། གློ་བ། བ། བ། གློ་བ། གློ་བ། འོ་ཡ། ད་རྗེས་ལ་དེ་ད་ལྟ་ང་ཚོ་འདི་འདྲ་ཀློག་གི་འདུག་ཨ། དེ་འདྲ་ང་ཚོ་ཡི་གེ་རེ་རེ་བྱས་ནས་ཀློག་གི་འདུག་ཨ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ་ཀློག་གི་འདུག་ཨ། རྗེས་ལ་ང་ཚོ་ཀླ་ཀློ། གླུ་བ། བླ་མ་ལབ་ནས་ཀློག་ཡ་རེད། ད་གོ་ཚོད་སོང་ཨ། འོ་ཡ། ད་ཡག་སུས་ཤེས་སོང་། སུས་ཤེས་སོང་། ཡ་ཡ། ད་དེ་རིང་ང་ཚོ་དེ་ནས་འགོ་བཙུགས་ཀྱི་ཡིན་ད། དེ་རིང་ང་ཚོ་ད་གིན་སྒྲོལ་མ་ལྷ་མཛེས་ཆོས་འཕེལ་མཐའ་མ་ཀློག་སོང་ཨ། ད་དེ་རིང་དང་པོ་ཀློག་བཅུག་ད། ཡ་གཞན་པ་ཚང་མ་ཁ་པར་བཀག་བཀག་ཁ་པར་བཀག་བཀག་ད། བསྟན་འཛིན་དགའ་སྐྱིད་ཁ་པར་བཀག་བཀག་ཀུན་དགའ་རྣམ་རྒྱལ་ཁ་པར་བཀག་བཀག་ད། བསྟན་འཛིན་སྟོབས་རྒྱལ་ཚང་མ་ཁ་པར་བཀག་བཀག་ཨ། ཡ་ཡ། ཡ་ད་སྒྲོལ་མ་ལྷ་མཛེས་ཆོས་འཕེལ་ད་གིན་མཐའ་མ་ཀློག་པ་རེད། ད་དེ་རིང་དང་པོ་ཀློག་ཡིན། ད་སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་གི་འདུག་གས། སྐད་གོ་གི། ཡ་ཡ། ད་སྐད་ཆེན་པོ་ཅིག་ཀློག་ཡིན། ད་གོ་སོང་། ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཡ་ཡ། ད་ཅིག་སྐད་ཆེན་པོ་ཞིག་ཀློག་ཨ། ཨོ་འདི་ག་རེ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། ཀླ་ཀློ། དཔེ་ཡག་པོ། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཨ། ཨོ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཨོ། བ། ཨོ། ཀླུ་བ། དཔེ་ཡག་པོ། པ་ལ་བཏགས་པླ། ཨོ། མ། ཨོ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ་ག་རླག་ཨོ། པ། ཨོ། རླག་པ། བརླག་པ། བརླག་པ། ཨོ། ས་ལ་བཏགས་སླ། ཨོ། པ་ན་རོ་པོ། ཨོ། སླ་པོ། ཨོ། དཔེ་ཡག་པོ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨོ། བ། ཨོ། ཟླ་བ། དཔེ་ཡག་པོ། ཀ་ལ་བཏགས་ཀླ། ཨོ། ཙ། ཆ། ཅ། ཨོ། ཀླ་ཅ། ཨོ། ཏ་ལ་བཏགས་ཏླ་ན་ཏློ། ཨོ། འདི་ག་རེ། མ། ཨོ། སློབ་མ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། བ། ཨོ། ཀློ་བ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ། དེའི་རྗེས་ལ་བུ་མོ་གཅིག་ཡིན་ད། སྣང་གསལ་འཇིགས་མེད། བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་སྣང་གསལ་འཇིགས་མེད་ཀློག་བཅུག་ཡིན་ད། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་འདུག་གས། སྐད་ཡག་པོ་གོ་འདུག་ཡ་ཡ། ད་ཅིག་ཨོ་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། ཨ་མཆོག་ཡག་པོ་བྱས་ནས་ཉན་ཡ། ཡ་འདི་ཅིག་ཀློག་དང་། བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་བརྒྱབ་ཡོད་ཟེར་ད། དེ་ཅིག་ཀློག་དང་། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། ཀླ་ཀློ། ཨོ། དཔེ་ཡག་པོ་དེ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཨོ། བ། ཨོ། ཀླུ་བ། ཨོ། པ་ལ་བཏགས་པླ། མ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ་ག་རླག་པ། རླག་པ། ཨོ། ས་ལ་བཏགས་སླ། པ་ན་རོ་སྤོ། སླ་པོ། དཔེ་ཡག་པོ། ས་ལ་བཏགས་སླ། བ། ཟླ་བ། ཨོ། ག་ལ་བཏགས་གླ། ཅ། གླ་ཆ། ཨོ། ས་ལ་བཏགས་སླ་ན་རོ་སློ། མ། བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་བརྒྱབ་སོང་། ཁ་པར་འོང་། ས་ལ་བཏགས་སླ་ན་རོ་སློ་མ་སློབ་མ། མགོ་ནས་ཁ་བར་ཁ་བརྒྱབ་སོང་། ག་ལ་བཏགས་གླ། ག་ལ་བཏགས་གླ་ན་རོ་གློ་བ་གློ་བ། ཨོ་ཡ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ་སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད་ཀྱི་རྗེས་ལ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་བསྟན་འཛིན་སྐལ་བཟང་། ཨོ་ཡ་ཡ། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། སྣང་གསལ་འཇིགས་མེད་ཅིག་ཀློག་ཡིན་ད། སྣང་གསལ་འཇིགས་མེད། ཡ་སྣང་གསལ་འཇིགས་མེད་འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། ཀླ་ཀློ། དཔེ་ཡག་པོ། དེ་ག་རེ། སྣང་གསལ། ཁ་བར་ཁ་བརྒྱབ་ཤག་ཁ་བར་ཁ་བརྒྱབ་ཤག་ང་ཚོ་སྐད་གོ་མི་འདུག་ཨོ། ཏེས་གོ་ཨ། མགོ་ནས་ཅིག་ཀློག་ཡིན་ད་རང་མགོ་ནས་ཀློག་ཨ། ཡ་དེ་ཀློག་ད། ཀ་ལ་བཏགས་ཀླ། ཀ། ཀ་ལ་བཏགས། ཀ་ལ་བཏགས་ཀླ་ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། མཉམ་དུ་ཀླ་ཀློ། ཀླ་ཀློ། ཨོ། དེ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཨོ། བ། ཨོ། ཀླུ་བ། ཨོ། པ་ལ་བཏགས་པླ། མ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ། ག། ག། ལག་པ། ཨོ་མགོ་ནས་ཅིག་ཀློག་ད་དེ། ར་ལ་བཏགས་རླ། ག། ལག། ག། ལག། ར། ལག། ལག་པ། ཨོ་ར་ལ་བཏགས་རླ་ག་ལག། ར་ལ་བཏགས་རླ་ག་ལག། པ། པ། ལག་པ། ལག་པ། Good. ས་ལ་བཏགས་སླ་པ་ན་རོ་སྤོ། སླ་པོ། ཨོ། ས་ལ་བཏགས་སླ། བ། ཟླ་བ། ཨོ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། ཆ། ཆ། གླ། གླ་ཆ། ཨོ་གླ་ཆ། ཨོ། ས་ལ་བཏགས་སླ་ན་རོ་སློ། ཨོ། མ། སློབ་མ། དཔེ་ཡག་པོ། ཀ་ལ་བཏགས་ཀླ་ན་རོ་ཀློ། བ། གློ་བ། ཨོ་གློ་བ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ཡ་ད་དེའི་རྗེས་ལ་ཀུན་དགའ་རྣམ་རྒྱལ་རེད་བ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས་ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་། ཡག་པོ་ཤེས། ཡ་ཡ་ཀུན་དགའ་རྣམ་རྒྱལ་སྐད་ཆེན་པོ་བྱས་ཀློག་ད། བསྟན་འཛིན་སེང་གེ་ཡག་པོ་ཉན་ཨ། བསྟན་འཛིན་སེང་གེ་ཡག་པོ་བྱས་ཉན་ཨ། ཨོ་ཡ། ཡ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ན་ཀློ། ཀླ་ན་རོ་ཀློ། ཨོ། ཀླ་ན་ཀློ། ཨོ། ཀླ་ཀློ། དཔེ་ཡག་པོ། ཁ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ག་ལ་བཏགས། ག་ལ་བཏགས། ཀླ་ཞབས་ཀྱུ་ཀླུ། ག་ལ། ག་ལ་བཏགས་ཀླ་ཞབས་ཀྱུ་ཀླུ། ག་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཨོ་དཔེ་ཡག་པོ། དེ་ག་རེ། བ། བ། ཏེས་གོ། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་ཤག་ཁ་པར་ཁ་བཀག་ཤག་སྐད་གོ་མི་འདུག་ཨོ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་འདུག་ཁ་པར་ཁ་བཀག་འདུག་ཨོ་ཡ་ད་ཏེས་གོ། ཨོ་ཀུན་དགའ་རྣམ་རྒྱལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་རྣམ་རྒྱལ་མགོ་ནས་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་འདུག་ང་ཚོ་གོ་མ་སོང་། རང་ག་རེ་ཀློག་གོ་མ་སོང་། ཡང་ཡང་ཅིག་ཀློག་ཡིན་ད། འདི་ག་རེ། ཀ་ལ་བཏགས་ཀླ། ལ་བཏགས་ལྷ་ན་རོ། ཨོ། ལ་ལོ། དཔེ་ཡག་པོ། ཁ་ལ་བཏགས་ལྷ་ཞབས་ཀྱུ་ལྷུ། ག་ལ་བཏགས་གླ་ཞབས་ཀྱུ་གླུ། ག་ལ་བཏགས་གླ་ཞབས་ཀྱུ་གླུ། ཨོ། བ། ཨོ། གླུ་བ། དཔེ་ཡག་པོ། ཕ་ལ་བཏགས་ཕླ་ཞབས་ཀྱུ་ཕླུ། ཞབས་དེ་དེ་ཞབས་ཀྱུ་མི་འདུག་ཨ། དེ་ཞབས་ཀྱུ་མི་འདུག་ཨ། བ་ལ་བཏགས་བླ། ཕ་ལ་བཏགས་ཕླ། བ་ལ་བཏགས་བླ། ཕ་ལ་བཏགས་ཕླ། ཨ། མ། དེ་ག་རེ། མ། མ། བླ་མ། བླ་མ། ཨོ་དེ། ག་ལ་བཏགས་གླ། ག་ལགས། ག་འདུག་ཨ། དེ་མཉམ་དུ་ར་ལ་བཏགས་རླ་ག་ལགས་ལ་ད། ག་ལ་བཏགས་གླ་ག་ལགས། པ། པ། བཀླགས་པ། བཀླགས་པ། ཨོ་དེ། ས་ལ་བཏགས་སླ། ཨོ། པ་ན་པོ། ཨོ། སླ་པོ། དཔེ་ཡག་པོ། ས་ལ་བཏགས་སྡ། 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 ཨོ། བ། ཨོ། ཟླ་བ། དཔེ་ཡག་པོ། ག་ལ་བཏགས་གླ། ཨོ། ཆ། ཨོ། གླ་ཆ། གླ་ཆ། ཨོ་དེ། ས་ལ་བཏགས་སླ་ན་རོ། ཨོ། མ། ཨོ། སློབ་མ། དཔེ་ཡག་པོ། ས་ལ་བཏགས་སླ་ཞབས་ཀྱུ་སླུ། དེ་དེ་དེ་དེ། ག་ལ་བཏགས། ག་ལ་བཏགས། སླ་ན་རོ། ཞབས་ཀྱུ་མ་རེད་དེ་ན་རོ། སློ། ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་གླ་ན་གློ། བ། བ། གློ་བ། གློ་བ། དཔེ་ཡག་པོ། སྐུ་ངོ་རྣམ་རྒྱལ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། རྒན་ལགས་རྗེས་ལ་ཐེངས་མ་གཅིག་ཨོ་ད་ཁྱེད་མི་འདུག་ད་བཞག་བཞག་ཡ། ད་ལྟའི་དུས་ཚོད་མི་འདུག་ཡང་གཞན་པ་ང་ཚོ། ཡ་ཡ། སྐུ་ངོ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་སྐུ་ངོ་རྣམ་རྒྱལ། སྐུ་ངོ་རྣམ་རྒྱལ་གྱི་རྗེས་ལ་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་གཅིག་ཀློག་ཡ་འདི། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། སྐུ་ངོ་རྣམ་རྒྱལ་ད་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ད། ཨོ་ཡ་ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་གཅིག་ཀློག་ཡ་འདི། བསྟན་འཛིན་སྐལ་བཟང་ཡག་པོ་ཤེས་སོང་། ཨོ་ཤེས། ཡ་ཡ། ད་ཡག་པོ་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ་དེ། འོ་འདི་འདི་ཀློག་ད། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། དཔེ་ཡག་པོ། ག་ལ་བཏགས་གླ་ཞབས་ཀྱུ་གླུ། ཨོ། བ། གླུ་བ། ཨོ། བ་ལ་བཏགས་བླ་མ། བླ་མ། ཨོ། ར་ལ་བཏགས་རླ་ག་ལགས། པ། བཀླགས་པ། ཨོ། ས་ལ་བཏགས་སླ། ཕ་ན་རོ་ཕོ། ས་པ་ན་རོ་པོ། པ་ན་རོ་པོ་ལ། པོ། སླ་པོ། ས་པོ། སླ་པོ། ཨོ། ཟ་ལ་བཏགས་ཟླ། བ། ཟླ་བ། ཟླ་བ་ལ། ཟླ་བ། ཨོ། དེ། ཁ་ལ་བཏགས་ཁླ། ཆ། ཁ་ལ་བཏགས་ཁླ། ཁ་ལ་བཏགས་ཁླ། ཆ། གླ་ཆ། དཔེ་ཡག་པོ། ས་ལ་བཏགས་སླ། ས་ལ་བཏགས་སླ་ན་རོ་སློ། ཨོ། མ། སློབ་མ། དཔེ་ཡག་པོ། ག་ལ་བཏགས་གླ་ན་རོ་གློ། ཨོ། བ། གློ་བ། བ། བ། གློ་བ། གློ་བ། ཨོ་གློ་བ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ད་དེའི་རྗེས་ལ་མཁའ་འགྲོ་ཚེ་རིང་གཅིག་ཀློག་ད། མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། ཨོ། ཡ་མཁའ་འགྲོ་ཚེ་རིང་དེ་གཅིག་ཀློག་ད། ག་ལ་བཏགས་གླ། ག་ལ་བཏགས་གླ་ལ་ན་རོ་གློ། ཀླ་ཀློ། ཨོ། ག་ལ་བཏགས་གླ་ལ་ཞབས་ཀྱུ་ལུ། བ། གླུ་བ། ཨོ། བ་ལ་བཏགས་བླ་མ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ་ག་པ། བཀླགས་པ། ར་ལ་བཏགས་རླ་ག་རླག་ལ་ད། ར་ལ་བཏགས་རླ་ག་རླག་མཁའ་འགྲོ་ཚེ་རིང་ཕལ་ཆེར་ཁ་པར་བཀག་ཁ་ཡིན་ས་རེད། ར་ལ་བཏགས་རླ་ག་རླག་མཁའ་འགྲོ་ཚེ་རིང་ཁ་པར་ཁ་བཀག་འདུག་ཁ་པར་ཁ་བཀག་འདུག་རང་། སྐད་ལ། ཨོ་ལོ་ལོ་ལོ་ད། གཅུང་མོ་དང་ང་དོ་གང་ཅི་ཡང་། ཨོ། ཡ་ཡ། རང་གཅུང་མོ་དང་ང་རྒྱུ་ཨ། ཨོ། མཁའ་འགྲོ་ཚེ་རིང་ཁ་པར་ཁ་བཀག་ཤག་ཁ་པར་ཁ་ཕྱེ་ད། ངན་ལ། ལོ་ལོ། ཁ་པར་ཁ་བཀག་འདུག་མཁའ་འགྲོ་ཚེ་རིང་ཁ་པར་ཁ་བཀག་འོ་ད་འགྲིག་ས་འགྲིག་ས་འགྲིག་སོང་། ཨོ། ཨོ་ཁེ། ལོ་ལོ། ཡ། ལ་ད་མཁའ་འགྲོ་ཚེ་རིང་ལ་ད། ཕྲུ་གུ་གཅིག་ངའི་ཁ་པར་བཀག་ཟེར་གྱི་འདུག་ཕྲུ་གུ་སུ་ཕྲུ་གུ་སུ་རེད། ཁ་པར་ཁ་མ་བཀག་ཁ་པར་ཁ་མ་བཀག་ཝེ། ཨོ་ད་མཁའ་འགྲོ་ཚེ་རིང་ཀློག་ཡིན་ད། ཨོ། འདི་ཀློག་ད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ལ་ན་རོ་ལོ། ཀླ་ལོ། ཨོ། ཀ་ལ་བཏགས་ཀླ་ལ་ཞབས་ཀྱུ་ལུ་བ། ཀླུ་བ། དཔེ་ཡག་པོ། པ་ལ་བཏགས་པླ་མ། བླ་མ། ཨོ། ར་ལ་བཏགས་རླ་ག་པ། ལག་པ། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ། ར་ལ་བཏགས་རླ་ག་རླག་ག་རླག་པ། པ། ལག་པ། ཨོ། ས་ལ་བཏགས་སླ་པ་ན་རོ་སྤོ། སླ་པོ། ཨོ། ས་ལ་བཏགས་སླ་བ། ཟླ་བ། དཔེ་ཡག་པོ། ཁ་ལ་བཏགས་ཁླ་ཆ། གླ་ཆ། ཨོ། ས་ལ་བཏགས་སླ་ལ་ན་རོ་ལོ་མ། སློབ་མ། ཨོ། ཁ་ལ་བཏགས་ཁླ་ལ་ན་རོ་ལོ་བ། གློ་བ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། མཁའ་འགྲོ་ཚེ་རིང་དཔེ་ཡག་པོ་ཀློག་སོང་། ཨོ་མི་གཞན་པ་ཀློག་པའི་སྐབས་སུ་གཞན་པ་ཡི་ཁ་པར་ཁ་ཅིག་མ་བསད་ཨ། ཁ་པར་ཁ་མ་རྒྱག་ཨ། ཨོ། ཨོ་ཡ་ད་དེའི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་གི་རྗེས་ལ་ང་ཚོ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། སྐད་གོ་འདུག་གས་ལ། གོ་གི་འདུག་ཡ་ཡ་བསྟན་ཆོས་ཀུན་བཟང་གཅིག་ཀློག་ཡིན་ད། བསྟན་ཆོས་ཀུན་བཟང་འདི་ཀློག་ད། ཀ་ལ་བཏགས་ཀླ། ཁ་ལ། ཀ་ལ་བཏགས། ལ་ན་རོ། ཀ་ལ་བཏགས་ཀླ་ན་རོ་ལོ། ཀ་ཀླ་ལོ། ཨོ་ཀླ་ལོ། ཁ་ལ་བཏགས། ཁ་ལ་བཏགས་ཁླ་ཞབས་ཀྱུ། ཁ་ལ་བཏགས་ཁླ་ཞབས་ཀྱུ་ལུ། ཨོ། བ། ཀླུ་བ། དཔེ་ཡག་པོ། པ། བ་ལ་བཏགས། པ་ལ་བཏགས་པླ། པ་ལ་བཏགས་པླ། པ་མ་རེད་དེ་བ་རེད་འདུག་ཨ། བ། བ་ལ་བཏགས་པླ། བ་ལ་བཏགས་པླ། མ། བླ་མ། ཨོ་དཔེ་ཡག་པོ། ལ་ར། ར། ར་ལ་བཏགས། ལ་ར་ལ་བཏགས། ལ་ག་ར་ལ་བཏགས་ལ་ག་ལག་ར་ལ་བཏགས་ལག་ར་ལ་བཏགས། ལ་ག་ལག་ར་ལ་བཏགས་ལ་ག་ལག་པ། པ། ལག་པ། ལ། ས། ས་ན། ས་ལ་བཏགས་སླ། པན། པ། པ་ན་རོ། པོ། པོ། པ་ན་རོ་པོ། སླ་པོ། པོ། དཔེ་ཡག་པོ། སླ་པོ། ལ། ད། ཟ། ཟ་དེ་ཟ་རེད་འདུག་ཨ། དེ་ནི། ས་ད་ཟླ། ཟ་ལ་བཏགས། ས་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། བ། ཟླ་བ། ལ་ཀ། ལ་ཁ་བཏགས། ག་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 ལ་བཏགས། ག་ལ་བཏགས་གླ། ག་ལ་བཏགས་གླ། ཅ། ཆ། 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 གླ་ཆ། གླ་ཆ། དཔེ་ཡག་པོ། ས། ས་ལ། ས་ལ་བཏགས། སླ་ན་རོ། ས་ལ་བཏགས་སླ་ན་རོ་སློ། མ། ལོ་མ། ལ། ནོ། ཀ་ལ། ཁ་ལ་བཏགས། ཁ་ལ་བཏགས་ལ་ན་རོ། ཁ་ལ་བཏགས་ན། ཁ་ལ་བཏགས་ལ་ན་རོ་ལོ། དཔེ་ཡག་པོ། བ། ལོ་བ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་བཟང་གིས་ཧང་སང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད། ཡང་ཡང་ད་བསྟན་འཛིན་ཀུན་བཟང་གི་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ་ཤེས་སོང་། ཡག་པོ་ཅིག་མ་ཤེས། ཡ་གལ་ཡོད་མ་རེད། ང་ཚོ་གཉིས་མཉམ་དུ་ཀློག་ཡ་ད། རང་མ་ཤེས་ན་རྒན་ལགས་རོགས་པ་བྱའོ། ཧ་གོ་ས། ཨོ། ཨོ། ཡ་ཡ། འདི་ཀློག་ད། ཁ་ལ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་ལ་ཀ་ན་རོ་ཀློ། ཨོ་ཡ། བསྟན་འཛིན་སེང་གེ་གལ་མ་རེད། བསྟན་འཛིན་སེང་གེ་ལྟ་བ། བསྟན་འཛིན་སེང་གེ་ཏིས་གོ། བསྟན་འཛིན་སེང་གེ་འདི་ཅིག་མགོ་ནས་ཅིག་ཀློག་ཡ་ད། ཡ་བསྟན་འཛིན་སེང་གེ་འདི་ཀློག་ད། ཁ་ལ། འདི་མཐོང་གི་འདུག་ཨེ། ཀ་ལ་བཏགས་ཀླ། ཁ་ལ། ཁ་ལ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་ཀླ། ག་ལ་བཏགས་ཀླ། བ་ལ་བཏགས་ཀླ། བ་ལ་བཏགས་ཀླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། འོ་ནས་གཅིག་ཡིན་ད། རྒན་ལགས་རྗེས་ལ་དེ་རྗེས་ལ་རང་ཀློག་བྱུང་ད། ཀ་ལ་བཏགས་ཀླ། ཁ། ཁ་ལ་བཏགས་ཀླ། ཀ་ལ་བཏགས་ཀ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། འདི་དེ་ཀ་རེད་འདུག་ཨ། བསྟན་འཛིན་སེང་གེ་འདི་ལྟ། འདི་ཀ་རེད་འདུག་ཨ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཨོ་འདི། ཀ་ལ་བཏགས་ཀླ། དཔེ་ཡག་པོ། དཔེ་ཡག་པོ་འདི། པ་ལ་བཏགས་པླ། ཨོ་དཔེ་ཡག་པོ། ལ་ལ་བཏགས་ལླ། ར། ར་ལ་བཏགས་རླ། ར་ལ་བཏགས་རླ། ཨོ་འདི། ས་ལ་བཏགས་སླ། ཨོ་འདི། ས་ལ་བཏགས་སླ། དཔེ་ཡག་དཔེ་ཡག་པོ། ས་ལ་བཏགས་སླ། དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་སེང་གེ་མགོ་ནས་ཅིག་ཀློག་ཡིན་པས། མགོ་ནས་ཅིག་ཀློག་ཡིན། དཀའ་ལས་ཁག་སོང་། དཀའ་ལས་ཁག་ཡ་ཡ། ད་རྗེས་ལ་ཀློག་ཡིན་ད། ཁོ་དཀའ་ལས་ཁག་ཡིན་ས་རེད། ཡ་ཡ། ཨོ། ཡ་ཡ། ད་བསྟན་འཛིན་སེང་གེ་ཁ་པར་ཁ་བརྒྱབ། ཡང་ད་ལྟ་བ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཅིག་ཀློག་ཡིན་ད། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་དགའ་སྐྱིད་ཁོང་ཚོས་ག་འདྲ་སེ་ཀློག་གི་འདུག་ཨོ། བསྟན་འཛིན་སེང་གེ་ཁ་པར་ཁ་བརྒྱབ་ད། འོ་ཡ། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། ཁ་པར་ཁ་ཕྱེ་དང་། འོ་ཡ། བསྟན་འཛིན་དགའ་སྐྱིད་ཀློག་མེད་པ་ད། ཀློག་མེད། ཡ་ཡ། ད་བསྟན་འཛིན་དགའ་སྐྱིད་མཐའ་མ་ཡིན་ད། ང་ཚོ་མཐའ་མ་ཀློག་ཡིན་ད། དེ་རིང་དུས་ཚོད་རྫོགས་སོང་ཡ། བསྟན་འཛིན་དགའ་སྐྱིད། ཡ་བསྟན་འཛིན་དགའ་སྐྱིད་འདི་ཀློག་ད། ཁ་ལ་བཏགས་ཁླ། ཀ་ལ་བཏགས། ཀ་ལ་བཏགས། ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། ཀླ་ཀློ། ཨོ་འདི། ཁ་ལ་བཏགས་ཁླ། ཞབས་ཀྱུ། ཁ་ལ་བཏགས་ཁླ་ཞབས་ཀྱུ། ཁ་ལ་བཏགས་ཁླ་ཞབས་ཀྱུ་ཁླུ། ཁ་ལ་བཏགས་ཁླ་ཞབས་ཀྱུ་ཁླུ། ཨོ། བ། བ། གླུ་བ། གླུ་བ། ཨོ། དེ། ཕ་ལ་བཏགས་ཕླ། ཨོ། དེ་ག་རེ། མ། མ། ཨོ། བླ་མ། བླ་མ། ཨོ་འདི་ག་རེ། ར་ལ། ཨོ། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་འདི་ག་རེ། པ། པ། བཀླགས་པ། བཀླགས་པ། ཨོ་འདི་ག་རེ། ས་ལ་བཏགས་སླ། ཨོ། དེ་ག་རེ། དེ་འདི་ལབ་སོང་བ། དེ་པ་རེད་འདུག་ཨ། པ། ཨ་ནི་འདི་ལ་པ་ན་རོ། པ་ན་རོ་ལོ། པ་ན་རོ་པོ། པ་ན་རོ་པོ། ཀླ་པོ། ཀླ་པོ། ཨོ་འདི། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨོ། བ། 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 ཟླ་བ། ཟླ་བ། ཨོ་འདི། ག་ལ་བཏགས་གླ། ག་ལ་བཏགས་གླ། འདི། ཆ། ཆ། ཨོ། གླ་ཆ། གླ་ཆ། ཨོ་འདི། ས་ལ་བཏགས་སླ་ན་རོ་སློ། ཨོ་དཔེ་ཡག་པོ། དེ་ག་རེ། མ། མ། སློབ་མ། སློབ་མ། དེ་ག་རེ། ཁ་ལ། ཁ་ལ་བཏགས་ཁླ་ན་རོ་ཁློ། ཨོ། བ། བ། ཨོ། གློ་བ། གློ་བ། ཡ་ཡ། ཨོ། བསྟན་འཛིན་དགའ་སྐྱིད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་གཞན་པ་ཚང་མ་ཀློག་ཚར་ཡིན་པ། གཞན་པ་ཚང་མ་ཀློག་ཚར་རེད། ཨོ་ཡ། ཨ་ནི་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་རྒན་ལགས། ཨོ་ལགས་སོ། བསྟན་འཛིན་སྐལ་བཟང་ཀློག་ཚར་ཡིན་པས། ཀློག་ཚར། ཐུགས་རྗེ་གནང་རྒན་ལགས། ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས།